ཁྱེད་རང་ཚོ་ཁ་ཟས་བཟོས་དང་ཟེར་གྱི་རེད། ཁ་ཟས་དེ་ང་རང་ཚོ་ནང་ལ་བཟོས་ཡིན་ར། འདི་ཁྱེད་རང་ཚོ་ཞུ་དགོས་བསམ་སོང་། ཁྱེད་རང་ཚོ་ཧ་གོ་ཡ་ཆེད་དུ། འདི་ང་ཚོ་ཁ་ཟས་དེ་ག་འདྲ་བཟོ་གི་ཡོད་མེད་ཅིག་གཟིགས་དང་། ཨ་ནི་དང་པོ་ཨ་ཊ། ཨ་ཊ་ལབ་པ་ར། ད་ང་ཚོ་ཨ་ཊ་དཀར་པོ་ར། ཨ་ཊ་དཀར་པོ་ཉན་གྱི་འདུག་ཨ། དྲག་ཤོས། ཨ་ནི་དེ་འདྲས་ཀི་ལོ་5་5་བྱས་ནས་བླུག་ཡ་རེད། ཀི་ལོ་5་5་མི་ཚང་ང་ཚོ་གསུམ་ལས་ཡོད་ར། ཨ་ནི་5་5་5་བྱས་ནས་ཁ་ཁ་ཅིག་རེད། ཡང་ཆ་ལ་ཡིན་ན་ཚད་ཐིག་མི་འདུག་ཨ། འདི་དཀའ་ངལ་འཕྲད་འདུག་ཨ་ནི་འོ་འདི་བྱས་ནས་5་5་5་ཁ་ཁ་བྱས་ན་དཔེ་ཡག་པོ་འདུག་དེ་ནས་ནི་འདི་ནང་ལ་ཚྭ་ཐུར་མ་གང་ཅིག་བླུག་ཡ་རེད་ར། ཚྭ་མང་པོ་བླུགས་ན་ཡག་པོ་མི་འདུག་ཅི་ནི་མང་པོ་བླུགས་ན། ཚྭ་དང་ཅི་ནི་ང་ཚོ་མིག་སི་བྱས་བཟོས་ཡ་ཡིན། འོ་འདི་བྲོ་བ་ཞིམ་པོ་འདུག་འདི་ནང་ལོགས་ལ་ནི་ཁྱེད་རང་གི་ཁོག་སྣུམ་བླུགས་ནའི་འགྲིག་གི་རེད། ཁོག་སྣུམ་སྣུམ་ཡོད་ཨ། སྣུམ་དེ་འདྲའི་ག་རེ་ཡིན་ནའི་ད་ཁ་ཤས་མར་བླུགས་ཀྱི་རེད། ང་ཚོ་འདྲ་བོ་ཡིན་ན་འདི་བླུགས་ཡིན། འདི་ད་མུང་ཕ་ལི་གི་ར། Ground nut oil འདི་བླུགས་ཡིན། མུང་ཕ་ལི་གི་ཅི་སྣུམ་འདི་ར། ཨ་ནི་འདི་གི་སོབ་སོབ་ཆགས་ཀྱི་རེད། ཨ་ནི་འོ་འདི་སྣུམ་བླུགས། ཨ་ནི་སྣུམ་འདི་ཡག་པོ་བྱས་ནས་འབར་རྫས་བཏང་ནས་ར། འོ་འདི་བྱས་རེད། ཨ་ནི་ཆུ་བླུགས། ལའང་ཨ་ནི་འདི་ནང་ལོགས་ལ་ང་ཚོ་གི་ད་འདི་ད་ཨམ་ཅོག་ཁ་ཟས་བཟོ་དགོས་རེད། ཆུ་གཅིག་པོ་བླུགས་ཡ་བྱས། ཚྭ་འདི་དང་ཆུ་འདི་གཅིག་པོ་བླུགས་ཡ་རེད། ཨ་ནི་ཆུ་ཁྱེད་རང་ག་ཚོད་དགོས་འདུག་འདི་བར་གྱི་བླུགས་ཡ་རེད། ད་འདི་ནང་ལོགས་ལ་ད་སོ་མ་གི་འདི་ང་ཚོ་བརྫིས་ཚར་ཡིན་རོ། ཨ་ཊ་འདི་སོ་མ་འདི་མི་ཆེ་ཆེ་མཁན་བརྫིས་ཡ་རེད། འདི་ནང་ལ་ད་ངས་ཆུ་བླུགས་སོང་། འོ་ན་སྣུམ་བླུགས་ཡ་རེད། ཁོག་སྣུམ་འདི་བླུགས་ཡ་རེད། འདི་ནས་དེ་ཞིག་དཀྲུག་དཀྲུག་ཡག་པོ་བཏང་ཚར་བའི་རྗེས་ལ་ཨ་ནི་ཆུ་བླུགས་ཡ་རེད། ཨ་ནི་འདི་ནས་འོ་འདི་རྗེས་ལ་འདི་དཀྱིལ་མ་ལ་འདི་བླུགས་དགོས་རེད། ག་རེ། ཆུ་མངར་མོ་ཡོད། ང་ཚོ་ཅི་ནི་བསྐོལ་ནས་རོ། ཆུ་མངར་མོ་བརྗོད་ར། འོ་འདི་ང་ཚོ་ཀབ་འདི་འདྲ་རོ། ད་ང་ཚོ་ཀབ་ཚད་གཞི་བརྒྱབ་ནས་ཚད་བརྒྱབ་ནས་ཚད་ཀབ་གཅིག་བླུགས་དགོས། འདི་ང་ཚོ་གསུམ་བཞི་བླུགས་ཡིན་རོ། ཅི་ནི་ཏག་ཏག་འདུག་ཨ་ནི་ཅི་ནི་དང་ཆུ་མིག་སི་བྱས་ནས་ང་ཚོ་བསྐོལ་གྱི་རོ། ཨ་ནི་འོ་འདི་ཆུ་འདི་ཀབ་གསུམ་བཞི་བླུགས་ཡིན་རོ། ཨ་ནི་ཚད་འདི་དང་ཚྭ་འདི་ཚད་ཏག་ཏག་འདུག་ད་འདི་ཨམ་ཅོག་བཟོ་དགོས་རེད། སྡེར་ཁ་ལ་ཅིག་ཡོད་ལ། འདི་ལ་ཆུ་གཅིག་པོ་བླུགས་ཡ་རེད་ཤག་གཞན་དག་ཚྭ་དང་ཆུ་མ་ཞིག་དགོས་མི་འདུག་ཨ་ནི་སོ་མ་ལ་ཚྭ་དང་ཅི་ནི་དང་ཨ་ནི་ཁོག་སྣུམ་བྱས་ཨ་ནི་ཆུ། འདི་རེད་ཤག་ཞུ་ཡིན། ཨ་ཊ་ཡག་པོ་བྱས་ནས་བརྫི་དགོས་འདུག་ཨ་ཊ་སླ་བོ་སླ་བོ་བརྫི་མི་འདུག་འདི་ཁྲག་སི་སི་བརྫི་དགོས་འདུག་བརྫི་བ་ཡིན་ན་ཨ་ནི་སང་ཉིན་ལངས་དུས་སླ་བོ་ཆགས་ཀྱི་འདུག་ཡང་ང་ཚོ་སླ་དྲགས་ན་ཡང་འཐེན་འགྲོ་གི་འདུག་རོ། ཨ་ནི་འོ་འདི་བྱས་ནས་ཏག་ཏག་བརྫིས་རེད་ཤག་ཨ་ནི་ཆུ་འདི་ག་ཚོད་དགོས་ན་འོ་འདི་བླུགས། ཨ་ནི་ཁྱེད་རང་གིས་ཡག་པོ་བྱས་ནས་འབར་རྫས་བཏང་ནས་བརྫིས་བྱས། ཁ་ཤས་ཡང་མ་ཤིན་ཡོད་ན་མ་ཤིན་བརྫིས་བྱས་ན་ལག་པ་རང་གིས་བརྫིས། ཨ་ནི་དཀའ་ལས་ད་ཡོད་རེད་བརྫིས་ལ་རོ། ཨ་ནི་ད་ང་དེ་ཆུ་བླུགས་བསྡད་ཡོད། ཨ་ནི་ཁོ་ཚོ་བ་ཅི་དེ་ང་ཚོ་མི་ཚང་གསུམ་ལ་བསྐྱོད་ཡོད་རེད། ཨ་ནི་འོ་འདི་བྱས་ནས་ཀི་ལོ་5་5་5་བྱས་ནས་ཨ་ནི་འདི་ཁྱེད་རང་ཚོ་བརྙན་ཐུང་གཟིགས་ཡོད་ཀྱི་རེད། ཨ་ནི་ཁོག་སྣུམ་འདི་བླུགས་པ་ཡིན་ན་རོ། ཨ་ནི་འདི་སོབ་སོབ་ཆགས་ཀྱི་འདུག་གཞན་དག་ཡིན་ན་ཡང་མཁྲེགས་པོ་ཆགས་ཀྱི་འདུག་ཨ་ནི་འོ་འདི་བྱས་ནས་ཁོག་སྣུམ་བླུགས་ཡ་དེ་གལ་ཆེན་པོ་རེད་ཤག་ད་འདི་དེ་ང་ཚོ་གི་ད་འདི་རང་ཆགས་བསྡད་འདུག་ཨམ་ཅོག་འདི་བཟོས་རེད་འདི། ལའོ། ད་དེ་ཨ་ཊ་བརྫིས་ཚར་རེད་དེ། དེ་ཡི་འདི་ག་ཅིག་སོ་མ་ག་ཅིག་ཨ་ཊ་རེད། ཨ་ཊ་བརྫིས་ཚར་འདི་བླུགས་ཡོད་རེད། ད་དེ་ང་ཚོ་སང་ཉིན་དེ་ལ་ཨ་ཊ་ཡར་འཁྱེར་འོང་ཡོད་རེད། ཨ་ནི་ང་ཚོ་ཡི་ད་དེ་སྒང་ཐོག་ཁ་ལ་ཨ་ཊ་མ་ཤིན་དེ་ཆ་ཚང་སྣོད་ཆས་ཡག་པོ་བཀྲུས་རོགས། མ་ཤིན་དང་དེ་ཚང་མ་བཀྲུས། ད་དེ་ནས་ཨ་ཊ་དང་པོ་དེ་གི་དང་པོ་ཨེ་འདྲ་བྱས་ནས་འཐེན་རོགས། གཙང་མ་བཟོས་རོགས། རྗེས་ལ་ཨ་ནི་ཁྱེད་རང་ཚོ་འགོ་བཙུགས་ན་འགྲིག་རེད། ཨ་ནི་ད་འདི་ང་ཚོ་གི་ཨ་ཊ་དེ་བཏང་རོགས། མ་ཤིན་ལ་བཏང་ན་ལས་ལྷག་འདུག་གཞན་དག་ལག་པ་ཡི་དཔེ་དཀའ་ལས་འདུག་མ་ཤིན་འདི་ཐུག་པ་མ་ཤིན་འདི་གི་བཏང་ཡ་བྱས། ཨ་ནི་ཆེ་ཆུང་སོ་སོ་གི་ག་ཚོད་དགོས་ཡོད་ནས་ད་ཀྲབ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 ་བྱས་ན་ཡག་པོ་མི་འདུག་མཐུག་པོ་མཐུག་པོ་ཡིན་ན་ཡག་པོ་མི་འདུག་ར། ཏག་ཏག་ཅིག་རིང་པོ་ཏག་ཏག་ཅིག་ཡོད་ན། པགས་དེ་ཨ་ནི་ཏག་ཏག་འདུག་ད་དེ་ད་ང་ཚོ་ཨ་ཊ་དེ་ལངས་འདུག་ད་དེ་སླ་བོ་སླ་བོ་ཡོད་ན་ཡང་འཐེན་འགྲོ་ར། ཏག་ཏག་འགྲོ་ཞིག་འདུག་ར། འདི་ཨ་ཊ་བརྫིས་ཚར་རྗེས་ད་སྣུམ་བྱུགས་ན་ཡག་པོ་འདུག་གཞན་དག་སྦྱར་འགྲོ་གི་འདུག་ཨ་སོ། དེ་འདྲའི་ང་ཚོ་གི་སོ་མ་བཟོས་རེད། སོ་མ་དེ་ཡག་པོ་ཕར་ནས་རོ། སོ་མ་དེ་སོ་སོ་སྟབས་ཚིག་དེ་རྒྱག་སོ་མ་བཟོས་ལས་སླ་བོ་རེད། ཁ་ལ་ཟ་དུས་ཞིམ་པོ་ཡོད་རེད། ཀྲབ་ཀྲབ་ཀྲབ་ཀྲབ། སོས་མ་བཟོ་ལྟ་ག་འདྲ་བཟོས་ནས་ཁྱེད་རང་ཚོ་འདོད་པ་རེད་རོ། ཕལ་ཆེར་ཤུགས་ཆེ་དེ་འདྲ་བཟོས་ཀྱི་རེད། ད་ནང་ལ་ཟ་ཡ་ཡིན་ཙང་ང་རང་ཚོ་སོས་མ་འདི་ཨ་ནི་བཟོ་ལྟ་དེ་འདྲའི་བྱས་ཡང་བཟོ་ལྟ་སོ་སོ་གི་གཞན་དག་གར་སྟོན་ནས་འདོད་པ་རེད་རོ། ཁ་ཤས་ཡང་འདི་ག་ལ་ཚོན་མདའ་དེ་འདྲ་བྱུགས་འདུག་ཨ། ཚོན་མདའ་བྱུགས་འདྲ་བྱས་འདུག་ད་ལོ་དེ་ལ་ང་ཚོ་ཚོན་མདའ་བྱུགས་མེད། ཟླ་ཉིན་ལོ་དེ་ང་ཚོ་ཚོན་མདའ་བྱུགས་ཡིན་པ། ལགས་སོ། ཨ་ཊ་ལེབ་ལེ་ལེབ་ལེ་འདུག་འོ་འདི་གི་སོ་སོ་གི་གྲི་གི་ཡོ་ནི་རང་བར་ནས་ཨ་ནི་གྲུ་བཞི་གྲུ་བཞི་བར་ནས་རེད། ཡ་རིང་པོ་རིང་པོ་བར་རོ། དེ་ང་ཚོ་གི་དེ་ད་དེ་ང་ཚོ་གི་ད་ཁ་ཟས་མེ་ཚ་བོ་བཏང་རོ། མེ་ཚ་བོ་ཅིག་བཏང་། དེ་ནས་ཨ་ནི་ཁ་ཟས་དེ་སྐྲག་ནས་རོ། སྣུམ་རྩི་ད་སྣུམ་རྩི་ག་ཚོད་མར་ཐོན་གི་འདུག་དེ་ནས་ཨ་ནི་བསགས་བྱས། བསགས་བྱས་ཨ་ནི་མར་སོ་སོ་གི་འདི་དགོས་རེད། ང་རང་ཚོ་ལ་ད་སྒམ་ཤོག་དགོས་རེད་རོ། སྒམ་ཤོག་འདི་བླུགས་ཡས་ཁ་ཟས་བླུགས་ཡས་ལ་དཔེ་ཡག་པོ་འདུག་འདི་ཁ་ཟས་སོས་མ་ཞིམ་མདོག་ཁ་པོ་ཆགས་ཡོད། ད་སི་ད་ལོ་གསར་ཆེད་དུ་ད་སོས་མ་དཔེ་ཡག་པོ་ཆགས་ཤག་སོས་མ་མཁྲེགས་པོ་མཁྲེགས་པོ་ཡག་པོ་ཞིག་འདུག་ཨ་ནི་ཟ་དུས་སོབ་སོབ་བྱས་ཁྲི་སི་པི་ཡག་པོ་ཞིག་འདུག་སོས་མ་དེ་བཟོས་རེད་ད་ང་རང་ཚོ། དེ་ནས་ཕར་ཅིག་ང་ཚོ་གི་དེ་ད་ཁ་ཟས་དེ་ལྷས་མ་རྒྱག་ཚར་ན་ཨ་ནི་དེ་ནས་ནི་སྣུམ་ལ་བཀྲ་ཡ་རེད། ཨ་ནི་དེ་ནས་འདི་རིང་པོ་རིང་པོ་བྱས་ནས་བླུགས་ནས་རེད། ཡ་འདི་ཁ་ཟས་སྡེབ་ཅིག་བླུགས་ནས་འགྲིག་འགྲིག་གོ་ཡ། སོ་སོ་བཀྲ་དུས་ཡང་འདི་བཟོ་ལྟ་དེ་ཡི་དེ་སི་ཁྱད་པར་འགྲོ་འདུག་ར། བཟོ་ལྟ་ཀྱོག་འགྲོ་འདུག་ཨ། ང་རང་ཚོ་མང་པོ་སྐྲག་དགོས་ཡོད་དུས་ཡང་བཟོ་ལྟ་གཅིག་གཅིག་དོ་སྣང་བྱེད་དུས་མ་རོ། ཨ་ནི་ང་ཚོས་ག་འདྲས་བྱས་ནས་ད་སོ་སོ་ཡིན། ད་དེ་ཌི་ཛའིན་ཁ་ཤས་ཤིག་བཟོས་རེད། ཌི་ཛའིན་འདི་འདྲ་རེད། ཁ་ཟས་དེ་ཌི་ཛའིན་ཞུ་ཞུ་ད་ཤེས་དགོས་མེད། དེ་སི་བཟོས་རེད། ད་དེ་ཨམ་ཅོག་བཟོས་རེད། སོས་མ་ཚང་མ་སྐྲག་ཚར། ད་ཨམ་ཅོག་དེ་ག་འདྲས་བཟོས་བ་རེད། ད་ཨམ་ཅོག་དེ་སོ་སོ་གི་ཚད་ཏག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 ་རིལ་རིལ་གཏུབ། དེ་སྒོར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 ་བཟོས། ཨ་ནི་འདི་ནས་སོ་སོ་གི་འདི་སྒོར་སྒོར་སྒོར་བཟོས། ད་ཨམ་ཅོག་འདི་ད་འདི་ཨམ་ཅོག་ག་ཅི་རེད། ད་ཨམ་ཅོག་འདི་བཞག་འདི་འདི་འདྲའི་བར་བ། ཨ་ཊ་འདི་འདི་འདྲའི་སོ་སོ་གི་གྲུ་བཞི་འདི་འདི་འདྲའི་བར། འདི་ནས་ནི་སྒོར་སྒོར་སྒོར་རིལ་རིལ་བཟོས་ལག་པ་གི་ར། གྲུ་བཞི་འདི་ཨ་ཊ་དཀར་པོ་རེད། ཨ་ཊ་སུ་པར་ཕའིན་རེད། ད་ང་ཚོ་འོ་འདི་རང་རེད། འདི་བ་ལ་སི་ད། འདི་ཨ་ཊ་རེད། ཨ་ཊ་ད་འདི་གྲུ་བཞི་འདི་ད་ཨམ་ཅོག་བཟོས་རེད། ཨམ་ཅོག་དེ་ལ་ཏིས་ཞེས་སྒོར་སྒོར་འདི་ཏིས་ཞེས་ནར་ནར་ཅིག་བཟོས་རེད་ཤག་ཨོ་ཝལ་ཤེབ་འདྲ་ཅིག་རེད་བ། ང་སྒོར་སྒོར་མ་བཟོས་བ་བྱས་ག་ལེ་འགྲོ་ནར་ནར་ཅིག་བཟོས། འདི་འདྲ་ཟེར་གྱི་ཡོད་ཀྱི་རེད་ཁྱེད་རང་ཚོ། འདི་ཚོ་དཀྱིལ་མ་འདི་སྟབས་རྩེ་རྒྱག་ཡ་རེད་ཤག་དཀྱིལ་མ་འདི་ལ་ཆུ་ཏིས་ཤིག་བྱུགས་ནས་ཡང་སྟབས་རྩེ་ཞིག་རྒྱག་ཐུབ་ན་ཨ་ནི་ཡག་པོ་སྦྱར་གྱི་འདུག་འདི་ཏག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 ་བཟོས་རོ། འདི་དཀྱིལ་མ་ཏག་ཏག་སྦྱར། ད་དེ་ནས་ཡར་འཐེན་དགོས་འདུག་གྲུ་བཞི་དེ་ཟུར་གཉིས་དེ་འཐེན་དགོས་འདུག་སྐེད་པ་ཏག་ཏག་བྱས། ཨ་ནི་ཨམ་ཅོག་གཉིས་དེ་དེ་བྱས་དེ་བྱས། ག་ལ་བ་རེད། ཨམ་ཅོག་གཉིས་དེ་ཆེན་པོ་བྱས། སྐེད་པ་ཏག་ཏག་བྱས་ནས། ཨ་ནི་ཕ་གིར་དེ་སྣུམ་དེ་བླུགས་དེ་ད་སྒང་ལ་བཟོ་ལྟ་མར་བླུགས་དུས་ཡང་བཟོ་ལྟ་ཅིག་འགྲིག་དགོས་འདུག་འདི་དེ་ཡག་པོ་འཐེན་དགོས་འདུག་དེ་འཐེན་ནས་རོ། ཡག་པོ་ཅིག་འཐེན། འཐེན་ནས་ཨ་ནི་སོ་སོ་གི་སྣུམ་དེ་དང་པོ་སྐེད་པ་དེ་སྣུམ་དེ་ཡག་པོ་ཞིག་བླུགས། དེ་ནས་ཨམ་ཅོག་གཉིས་དེ་ཨ་ནི་ཟུར་གཉིས་བཟོ་ལྟ་བཟོས་དེ་ཁོ་རང་ཚོ་ད་སྣུམ་སྒང་ལ་བླུགས་དགོས་ན་རེད། བཟོ་ལྟ་ཟུར་ནས་བཟོས་དགོས་ན་རེད། དེ་ཡང་སོ་སོ་གི་སྒང་སྐྲག་ངན་དེ་ལས་ར་ལས་ཤག་དེ་བཟོ་ལྟ་ག་འདྲ་ཆགས་འདུག་བཟོ་ལྟ་འོ་ཡག་པོ་ཆགས་ཡོད་ད། འོ་ཆགས་ཡོད། དེ་ཆུ་བླུགས་ལ་ཟ། ཆུ་དེ་ཆུ། ཆུ་དེ་ཞུ་ནས་དེ་ཡག་པོ་བྱས་ནས་བཟི་བ་ཡིན་ན་དེ་ཁ་དེ་བརྟན་པོ་ཞིག་རྒྱག་ཐུབ་འདུག་སྣུམ་བྱོས་མ་ད་ཆུ་རེད་ཆུ། དེ་ནས་ཡག་པོ་འཐེན་རོགས། དེ་དེ་རེད་ཤག་བཟོ་ལྟ་དེ་སྐེད་པ་ཏག་ཏག་བྱས། ཨམ་ཅོག་གཉིས་དེ་དེ་ཆེན་པོ་བྱས། དེ་འདྲའི་བྱས་ནས་ང་ཚོ་གི་སྐྲག་པོ་འདུག་ཡིན་ནའི་ཁ་ཤས་ཡག་པོ་མ་བྱས་ན་རེད་འགྲོ་འདུག་ཟུར་ནས་ང་ཚོ་ད་འཐེན་འོང་ད་འཐེན་ཐུབ་ཐུབ་མེད། ད་ངའི་ནང་མི་དང་དེ་ཚོ་ཕྱི་རེད། ཨ་ནི་ང་ཚོ་གྲོགས་པོ་དེ་ཚོ་དེ་འདྲས་ད་ ཡག་པོ་བྱས་ནས་ཕྱིས་སོང་ར། ཨོ་ད་དཔེ་ཡག་པོ་ཆགས་ཤག་ད་ལོ་གསར་ཆེད་དུ་སྡེར་ཁ། ད་སྡེར་ཁ་དེ་ཕྱི་ལོགས་ནས་ད་ཉོ་ཡས་ད་ཡོད་དེ་ཡིན་ནའི་ང་རང་ཚོ་ནང་ནས་བཟོས་ཐུབ་ན་དཔེ་ཡག་པོ་འདུག་དུས་ཚོད་ཡོད། དུས་ཚོད་ཡག་པོ་ཁོམ་ན་སོ་སོ་ཟ་ལོ་ཡས་ད་ཨ་ནི་ཡག་པོ་ཞིག་འདུག་རྗེས་ལ་འཕྲོ་བརླག་འགྲོ་གི་མ་རེད། ཟ་སོ་སོ་ཟ་ཡས་ཡོད་རེད་ར། རྗེས་སྡེར་ཁ་བཤམས་དུས། ཨ་ནི་དཔེ་ཡག་པོ་འདུག་ཨ་ནི་འདི་སྣུམ་འདི་ནང་ལ་ལ་འོང་འདི་ཞུ་བའི་དྲན་པ་བྱས་ཤག་སྣུམ་འདི་ནང་ལོགས་ལ་ཧ་ད་འདི་གི་འདི་ཨ་ད་འདི་རོ་ཨམ་ཅོག་ཡིན་དུས་རོ། ཨ་འདི་སྣུམ་ཧ་ད་ད་འདི་ཆ་ཚང་བཀྲག་ཚར་རོ། ག་རེ་སོལ་མ་འདི་ཆ་ཚང་བཀྲག་ཚར་ན་ཨ་འདི་ནང་ལ་ང་ཚོ་ཡི་པེ་ཀེ་ཊི་གཉིས་ང་ཚོ་ཌལ་ཌ་བླུགས་ཡིན་རོ། ཌལ་ཌ་བླུགས་ན་འདི་མཁྲེགས་པོ་ཆགས་ཡོད་འདུག་རོ། ང་རང་ཚོ་ཡི་འདི་འདྲ་ཕྱིན་ཨ་ནི་ཕལ་ཆེར་ཌལ་ཌ་ལས་རང་ལ་བཀྲག་ཡོད་འདུག་རོ། ད་ང་ཚོའི་སྣུམ་དང་ཌལ་ཌ་འདི་མིག་སི་བྱས་རེད། ཨ་ད་འདི་ཨམ་ཅོག་གཅིག་པོ་ལ་སོལ་མ་ལ་ད་ཌལ་ཌ་བླུགས་དགོས་ཡོད་མ་རེད། དེ་མཁྲེགས་པོ་དེ་ལ་ཁ་ཤས་ཡང་ཉོབ་འགྲོ་གི་འདུག་ཨ་མཉེན་མཉེན་ཆགས་འགྲོ་གི་འདུག་ད་གནམ་གཤིས་གྲང་མོ་ཡིན་ན་ཡང་འདི་བྱས་མི་འདུག་ང་ཚོ་དེ་བ་ཡིན་ན་དགོས་སུ་འདུག་གནམ་གཤིས་རེད་བ། དེ་ར་དུན་ཟ་རྒྱུ་ལ་ད་དེ་འདྲ་ཡིན་ཙང་ང་ཚོ་དེ་འོ་ཆགས་ཡོད་རེད།